བོད་པའི་ཁྱིམ་ཚང་ཉམ་ཆུང་ཞིག་ནས་ཨ་ནི་རང་གི་བུ་ཕྲུག་འབྲིང་ཆུང་དུ་མ་བཏང་བར་ཨ་ནི་ཉིན་རེ་སློབ་གྲྭར་འགྲོ་བ་དང་ཆབས་ཅིག་ཨ་ནི་ནང་གི་བྱེད་སྒོ་དེ་ཚོ་ཡང་ཨ་ནི་ཆབས་ཅིག་ཏུ་སྦྱོང་བརྡར་སྤྲད་ནས་ཨ་ནི་ད་ཁྱིམ་ཚང་གཅིག་གི་ཨ་ནི་བོད་པའི་ལོ་གསར་གྱི་བྱེད་སྒོའི་སྐོར་ལ་ཡང་ཨ་ནི་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡ་ཡིན། སྤོ་ལགས་འདི་གླུ་འདི་ལོ་རྒྱུས་ག་འདྲས་རེད། འདི་གླུ་འདི་ལོ་རྒྱུས་འདི་འདུག་སེ་རེད། ད་འདི་ལོ་གསར་29འི་གླུད་ཟེར་བ་ད་འདི་ཟེར་བ་རེད་བ། ཨ་ནི་བྱས་ཙང་ད་གླུད་འདི་ལ་ཡ་ད་གླུད་རྫས་ཟེར་ད་འདི་སྐད་འདི་གླུད་རྫས་ཟེར་བ་རེད། ག་རེ་ཟེར་ན་ད་ང་ཚོ་འདུག་ཟེར་ན་ད་རས་ད་འདི་དྲུག་རས་དྲུག་རས་སུ་ཅིག་ཡོད་རེད། ཡིན་ནའང་ད་ཁོ་རང་ཚོ་ཕར་ཁ་ནས་བཤད་ཡོད་ལ་ཨ་ནི་རས་འདི་ཚོ་བའི་དོ་པོ་དོ་པོ་དང་ཨ་ནི་གོས་ཆེན་ལྡེབས་རིས་དང་ཨ་ནི་གསེར་དང་དངུལ་དང་འདི་འདྲ་ཨ་ནི་མང་པོ་མང་པོ་མང་པོ་འདི་འདྲ་ཡོད་ཟེར་ནས་ཁ་ནས་གང་མང་མང་ཁོ་ལབ་དགོས་ཡོད་རེད་ཟེར། གང་ལབ་པ་ཡིན་ན་ག་རེ་ཟེར་ན་ཁོ་ང་ཚོའི་འདི་འདྲ་ད་ཆུང་ཆུང་ཅིག་ལ་ཡོད་མ་གཏོགས་ཡིན་ན་ཁོ་རང་ལ་ཡང་ཨ་ནི་ག་ཟེར་རེད་ཅིག་ག་ཚད་ལབ་པ་དེ་གྱད་དེ་ཨ་ནི་བས་ཁོ་བྱུང་བསམ་པས་ད་དེ་འདྲ་དགོངས་ཀྱི་ཡོད་རེད། དེ་རྒྱུ་མཚན་ར་ག་རེ་ཡིན་ཟེར་ན་ཨ་ནི་སྔོན་མ་བླ་མ་གཅིག་གིས་ཨ་ནི་འོ་གླུད་བཟོས་ན་ནི་ཨ་ནི་དེ་ལ་ཡ། ཉེ་གནས་དེ་ལ་ཡ་རྟ་ཅིག་བཟོས་ཨ་ཟེར་ནས་མངགས་གནང་བ་རེད། བྱེད་དུས་ད་ཁོ་རང་གིས་དེ་བཟོས་ནས་ཡར་བླ་མ་དེ་ཕུལ་དུས་ག་ནས་བླ་མ་དེ་གིས་ད་ངས་རྟ་བཟོས་ཟེར་བ་ཁྱོད་བོང་གུ་བཟོ་རེ་བཟོས་ཤག་ཟེར་ནས་གསུངས་པ་རེད། བྱེད་དུས་ག་ནས་འདི་གླུད་དེ་གིས་འོ་ད་ཉེ་གནས་ཀྱིས་ཨ་ནི་ང་རྟ་ཅིག་སྤྲད་ཟེར་དེ་ཨ་ནི་བླ་མས་ང་བོང་གུ་ཅིག་མི་ཅིག་གནང་མ་སོང་བྱས་ནས་ཟེར་ནས་བཤད་ཡ་བའི་ལོ་རྒྱུས་ཡོད་རེད། བྱས་ཙང་ཨ་ནི་ཁོ་ལ་ཡ་ད་ག་ཟེར་རེད། ང་རང་ཚོས་བདེན་ཡག་ཉུང་ཉུང་ཡིན་པ་ཡིན་ན་གང་ལྟར་ཁོ་རང་ལ་སྤྲད་ཡག་དེ་ཚོ་ག་ཚོད་ཁ་ནས་བཤད་ཡག་དེ་ལ་མ་གང་མང་མང་ཨ་ནི་ཟ་ཡག་འཐུང་ཡག་ལ་སོགས་པ་ད་ཅིག་དེ་འདྲས་ཁོ་རང་ཚོ་དེ་ལབ་དགོས་རེད། ད་དེ་ནས་གླུད་དྲི་གླུད་དེ་བཟོ་སྟངས་དེ་ལ་ད་ཁྱད་པར་ད་འདི་འདྲ་ཅིག་ཡོད་རེད། དཔེར་ན་སྤྱིར་བཏང་གི་ད་དྲི་གླུད་དེ་ལ་ཡ་འདུག་སེ་བྱས་བཟོས་ནས་ཨ་ནི་འདུག་སེ་བྱས་ད་མ་ཅིག་གཞུག་གུ་མ་འདུག་མ་རིང་པོ་ཅན་བྱས་པ་དེ་ད་ད་ལྟའི་ཡོད། ཨ་ནི་བའི་གཞུག་ལ་སྦྱིན་པ་ཡོད་ཟེར་ཡག་གི་ད་ད་རེད། ད་ད་ལྟ་གླུད་དང་འཇོང་པོ་དང་འདི་འདྲས་ལ་ཡ་ད་ཅིག་བྱེད་དུས་སྒང་ལ་ཨ་ནི་འདུག་སེ་བྱས་ནས་ཨ་ནི་ག་ཟེར་རེད། ད་ངས་ལ་འདི་གས་དེ་དཔྲལ་ཀོག་ལ་མ་གཏོགས་གཞན་གཟུགས་པོ་ག་ས་ག་ལ་སྦྱར་ཨ་ནི་དགོས་རེད། སྦྱར་བྱས་འདི་མ་གྱིས་འདི་མ་ན་འདི་མ་ན་ཟེར་བྱས་ལབ་དགོས་རེད། དཔྲལ་ཀོག་ལ་གཏུགས་པ་ཡིན་ན་ཡང་བསོད་ནམས་འཁྱེར་གྱི་ཡོད་ཟེར་བྱས་དཔྲལ་ཀོག་ལ་གཏུགས་ཉན་གྱི་མ་རེད་ཟེར་བྱས་ཙང་དེ་མིན་གྱི་ད་ཡན་ལག་དབང་པོ་ཡན་ལག་ག་བ་ཡིན་ན་ཐུག་བྱས་ད་ག་འདྲ་ག་ས་ཅིག་ནད་ཅིག་དང་པོ་འདོགས་ཤིག་ཟེར་ད་དེ་དུས་འོ་ཐུག་ཟིན་ཐུག་དགོས་རེད། ད་དེ་བཟོས་ཚར་སོང་ཨ་ནི་དྲི་གླུད་བཟོ་སྟངས་དེ་འདུག་ཟེར། ཨ་ནི་མཐེ་བོ་དེ་ཡར་འདུག་སེ་ཡར་བཀག་ཨ་ནི་འདུག་སེ་བྱས་ནས་བཟོ་དགོས་རེད། དེ་ག་རེ་ཟེར་ན་ད་ནས་ད་མེད་ད་ཨ་ནི་སྒོ་བརྒྱབ་ཡིན་ཟེར་བྱས་ཟེར་ཡག་གི་དེ་རེད། ཨ་ནི་ད་གླུད་དེ་རྒྱས་པར་རྡོག་སྒྲིལ་རེ་དགོས་ཡ་དེ་ག་རེ་ཟེར་ན་ཨ་ནི་ལོ་གཅིག་ཞག་མ་360ཨ་ནི་བས་ཅིག་ད་གེགས་དང་བར་ཆད་དང་གདོན་བགེགས་ཚང་མ་ལོ་ཨ་ནི་ཁྱེར་བྱས་འགྲོ་གི་ཡོད་པ་ཡིན་རེད་ད། འོ་དེ་ལོ་རྒྱུས་དེ་འདྲ་ཅིག་རེད། ཨ་ནི་ད་དེ་མ་བཏང་དུས་ག་ནས་ཨ་ནི་ད་བྱུང་ན་ཨ་ནི་ཤེས་རབ་སྙིང་པོ་ཞིག་དེ་མེད་ན་ཨ་ནི་བཟློག་པ་གསུམ་རྒྱབ་བྱས་བྱས་ཨ་ནི་འདུག་སེ་བྱས་ད་ཞིབ་ཏུ་ཤོད་ཚར་སོང་ན། ཞིབ་ཏུ་བལྟས་ན་བུ་ཚོ་པུ་པུ་ཕུ་རེ་ཡ་ཧེ་ཅི་དེ་འོ་ཡར་དཀོན་མཆོག་ལ་མཆོད་པ་ཕྱག་ཕྱག་སངས་རྒྱས་ཐམས་ཅད་མཁྱེན་ཉིད་འོད། རྡོ་རྗེ་གདན་དུ་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་ནི། བླ་མ་རྣམས་ལ་མཆོད་པ། སྐུ་ལུས་འདི་ཁྱེར་ཤོག་ད་བུ་ར། བུ་མོ་ཚེ་རིང་། ཁྱེར་ཤོག་ཅེས། འོ་འདི་རེད་དེ་ཁྱེར་ཤོག་ད་འདི་རེ་རེ་ཕུལ། འོ་ད་དྲི་གླུད་འདི། ཡང་པོ་པོ་ཏྱ་ཐུགས་སུ་དྲི་གླུད་འདུག་ཟེར་ན་དྲི་གླུད་དྲི་གླུད། ལོ་ཡི་ལྟ་བུ་པོ་པོ་པི་མོ་དེ་ན་གི་པི་མོ་དེ་ནི་ནོ་ཟེར་བྱས། ད་འདི་གོས་ཤམ་དེ་ནི་འདུག་འདུག་ཟེར་བྱས། རྨོ་མོ་ལ་ག་རེ་འདུག་དེ་རྨོ་མོ་དེ་ག་རེ། གྲོ་མ། གྲོ་མ། ཁ་དྲོ་བའི་གྲོ་མ། པཱ་ལགས་ཁ་དྲོ་བའི་གྲོ་མ། པཱ་ལགས་གྲོ་མ། པཱ་ལགས་ལ་དཔེ་ཡག་པོ་ཐེབས་སོང་། ཁ་དྲོ་བའི་གྲོ་མ། རྨོ་མོ་ག་འདུག་ཨ་མ་ལ་ཡིན་ན་ཨ་མ་ལ། ཚ། ཨ་མ་ལ་ཚ། ནང་པ་སངས་རྒྱས་ཀྱི་ལྟ་བ་དང་མཐུན་པ་ཁོ་རང་ལས་ལས་ལ་དེ་འདྲས་འདུག་བ། ད་ང་ཚོ་རྨོ་མོ། གྲོང་ཆོག་བདེ་པོ་ཡོད་ཟེར་རེད་ད། ད་པཱ་ལགས་ལ་ག་རེ་འདུག་ག་ད། ད་ག་རེ་འདུག་པཱ་ལགས་ལ་ཆོས། ཆོས། ཨོ། པཱ་ལགས་ཆོས། པཱ་ལགས་ཆོས་བྱེད་ས། ངའི་བུ་དེ་ཆོས་སེམས་ཆེན་པོ་ཡོད་ད་མ་རེད། བུ་ཆུང་ཆུང་སྒང་ལ་ཡོད་ཆོས་སེམས་ཆེན་པོ། བྱས་ཙང་། པཱ་ལགས་ཨ་མ་གི་དཔེ་བསླབ་བྱ་ཡག་པོ་བཀའ་དྲིན་རེད་བ། ཨ་མ་ལགས་ག་རེ་འདུག་བ་ད། ཨ་མ་ལགས་ཉི་མ། ཉི་མ། ཚོང་པ་གང་འདྲ་ཞིག་སྙིང་རྗེ་པོ། སྙིང་རྗེ་པོ། ད་དེ་ཚོ་ཚང་མ་དེ་ཚོ་བླུག་དགོས། ཡ་བུ་དོན་གྲུབ་ཡར་ལོངས་ཏེ་བུ་བུ། ལོངས་ཏེ་དྲི་གླུ་དེ་ཚོ་མར་བླུག་ཅིག་དེ་ནས་ཡར་དེ་ཡར། གོ་ཨ། ཨ་མ་དྲི་མ་སྡུག་པ་ཀྲང་ཀྲང་སྟེར་བ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཧོ་ཧོ། ད་ཨ་མ་ཆུང་མ་ག་རུ། ད་ ཨ་མ་ཆུང་མ་ཆུང་མ་སྦྱངས། ཨ་མ་ལང་ཀ་ད་བུ་ཡ་ཁ་མ་ད་མ་ཤ་རྒྱག་རྒྱུ་ལས་ལང་ཀ་སུམ་ཆུང་དེར་བ་རྒྱུ་ཞོ་ཨ། མ་ཡོང་ཆུ་ལ་མ་ནི་ཤི། ཨ་མ་ཆེ་མ་ཆེ་རྒྱག་ཐུབ་རྒྱག་ད་སྐུ་ཚོ་ཐུག་པ་ཡག་པོ་མཆོད་ཨ། ཐུག་པ་ཡག་པོ་མཆོད། ད་ནི་དེ་རིང་29་རྫོགས་པ་རེད། ད་ཚེ་ཡག་པོ་བྱས་ནས་ཉ་ཨ་ནི་སང་ཉིན་གནངས་ཀ་རེད། ད་ གནངས་ཉིན། ལོ་གསར་ཚེས་པ་ཞིག་རེད། དེ་ནས་ད་དེ་ཉིན་མོ་བཀྲ་ཤིས་པོ་བྱས་དེ་ཚོ་ཡག་པོ་དེ་འདྲ་རེད། བཤད་པ་རེད། ཅི་ལྟར་ཅག་ཅི་ཅི་ཅི་ཡག་ཅི་འདུག་མི་འདུག་ཟེར་གི་དེ་འདྲ་གསུང་བ་མ་ལ་ཡག་པོ་སྐད་ཆ་ཡག་ག་ཅང་བཤད་པ་རེད་ལ། འོ་ཆུང་ཆུང་ད། པཱ་ལགས་འདི་འགྲིག་རེད། ང་ཚོས་བཞག་ཡག་པོ་འགྲིག་བཞག་དེ་རིང་ང་ཚོ་སྤོ་བོ་རྨོ་མོ་ལ་བཀའ་འདྲི་ཞིག་བྱེད་དང་། ཡག་པོ་ཞིག་འགྲིག་འདུག་ཨ། དེ་རིང་སྤོ་བོ་རྨོ་མོ་ལ་བཀའ་འདྲི་ཞིག་བྱེད་དང་། སྤོ་ལགས་རྨོ་ལགས་འགྲིག་ས་རེད། ང་ཚོས། ཨ་ནི་འགྲིག་ཟེར་ཡག་པོ་བྱུང་ཟེར། ཡག་པོ་སུས་བྲིས་འདི་སུས་བྲིས་པས། ཡག་པོ། ཡག་པོ་བྱུང་། སྤོ་ལགས་ད་འདི་ག་འདྲ་ཞིག་འགྲེལ་བཤད་ཞིག་རྒྱབ་རོགས། འདི་ད་འདི་འདུག་ཟེར་རེད་ལོ་སང་། ད་འདི་ཁ་ཟས་ཨམ་ཅོག་ཟེར་བ་རེད་ད། སྡེར་ཁ་རྒྱག་དུས་ག་ནས། ད་འདི་ལ་ཡ་ཉ་ཤ། འདི་ལ་སྨུག་དུང་། ཨ་ནི་འདིའི་མིང་ལ་བུ་ལུགས། འདི་ལ་ཡ་པིན་པི་ཏོ་ཏོ། འོ་ད་འདི་ཟེར་བ་རེད། འདི་ད་ཁ་ཟས་ཀྱི་ཆ་རྐྱེན་རུ་འདི་གས་དེ། ཨ་ནི་ད་འདི་ག་ཟེར་རེད། ལོ་ཕུད། ལོ་གཅིག་གི་ད་སྟོན་ཐོག་ལོ་ཕུད། ཨ་ནི་འདི་ལུག་མགོ་འབྲི་བའི་ལུགས་སྲོལ་ཡོད་རེད། ཨ་ནི་ད་དེ་འདི་འདིར་ད་ལུག་རང་ཅིག་བྲིས་ཡོད་རེད་བ། ཨ་ནི་བྱས་ཙང་ལུག་ཟེར་དེ་གཡང་དཀར་ལུག་ཟེར་རྟེན་འབྲེལ་ཡོད། ད་འདི་ཐུད། ད་ཐུད་ཚོ་བོ་མ་བཀའ་དྲིན་ཡིན་ཟེར་དུས་ད་འདི་ན་ཕྱུར་ར་བྱས་འདུག་ཟེར་ད། ཨ་ནི་འདི་ན་མ་བང་བྱས་ནས་ད་འདི་སོན་ཏོག་ཚོད་པ་ཅིག་ཞོགས་པ་ཚོད་པ་སོན་ཏོག་ཕུལ་བ་རེད་བ། སོན་ཏོག་བྱས། ཨ་ནི་འདི་ལ་ཡ་ད་འདི་ཕྱེ་མར་བྱས། འདི་ཆང་ཕུད་བྱས། ཨ་ནི་ཆང་ཕུད་འདི་ལ་ཡ་ཡ་སི་གསུམ་བྱས་ཏེ་དཀོན་མཆོག་གསུམ་གྱི་མཚོན་དོན་ཡིན། བྱས་བྱས་ཨ་ནི་འདི་ན་མ་ད་ཞལ་ཟས་བྱས། ད་འདི་མཆོད་པའི་གནས་འཛུགས་ཟེར་ནས་ད་རོགས་དུས་འདུག་ཟེར་ནས་རེད། ད་བུ་བསྟན་འཛིན། བུ་བསྟན་འཛིན་བྱས་བུ་མོ་ཚེ་རིང་སྒྲོལ་དཀར་བྱས་ཨ་ཅག་བྱས་ཁྱེད་རང་ཚོ་བསྡད་ཤོག་དང་། ད་དེ་རིང་དགོང་དག་ཁྱེད་རང་ཚོས་གཙང་མ་བཟོས་ཚར་རེད། ཡག་པོ་བྱུང་། གཙང་མ། ད་སང་ལོ་གསར་ཚེས་པ་ཅིག་རེད་བ། ད་སང་ལོ་གསར་ཚེས་པ་ཅིག་ལ་ཁྱེད་རང་ཚོ་དང་པོ་ཡར་ལངས་ནི་ལམ་སང་མི་སུ་སུ་ནས་སྤོ་བོ་སུ་སྤོ་ལ་ཕ་ལ་སུ་ནས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ལབ། ཁྱེད་ཨ་ཅག་ཁྱེད་རང་ཆུ་བི་ལེན་ག་འགྲོ། ཆུ་བི་ལ་ཆུ་སུ་རུ་ཐེན་ཕ་ཆུ་སང་ཅིག་དང་ཆུ་སུ་དགུན་ཟླ་ཅིག་བུ་ཨ་ཆུ་བི་ཡར་ལེན་ན་མཆོད་ཁང་བུ་ལ་ཡོན་ཆབ་ཕུད་གཏོར་རེ་རྒྱབ། སྤོ་ལགས་བཀྲ་ཤིས་བདེ་ལེགས། ཨ་རེད། བདེ་ལེགས་བཀྲ་ཤིས་བདེ་ལེགས། ད་དེ་རིང་ལོ་གསར་བཀྲ་ཤིས་བདེ་ལེགས། སྤོ་ལགས་བཀྲ་ཤིས་བདེ་ལེགས། སྤོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་བཀྲ་ཤིས་བདེ་ལེགས། བུ་མོ་སྒྲོལ་དཀར་ལ་ཡང་ཤང་ཅིག་བུ་པོ། ཨ་ནི་ཆུ་ནས་ཞག་ག་བར་བུ། བུ་བསྟན་འཛིན་ཤང་ཅིག་བུ་ཨ་ཅག་དང་ཁྱེད་རང་གཉིས་གསོལ་ཇ་ཞིག་ཕུལ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། སྤོ་བོ་སྟེར་ཤོག་ཨ། སྤུ་གུ་ཞིམ་འབྲས་བཟོས་ཀྱི་འདུག་ཟེར་བྱས་འདུག་ཨོ་འདུག་ཟེར་ཞུ་ནས། སྤོ་བོ་ག་རེ་གསུངས་ན་དེ་ནང་བཞིན་བྱེད་པ་རེད་ད། བུ་བསྟན་འཛིན་དང་ཨ་ཅག་ཁྱེད་རང་གཉིས་ཤག་ནས་མཆིལ་མ་ཞུས་ཤིག་སྤོ་བོ། སྤོ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། སྐུ་ཚོགས་གཙོ་བོ་ཟེར་མཆིལ་མ་ལག་པ་གཡས་པ་དེ་མཆོད་ཅིག་ཨེ་ནི་ཕི་ཅང་དེ་ལག་པ་གཡོན་པས་མཆོད། ལགས་སེ། རྨོ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། པཱ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་ཅག་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ངས་བཞག་ཚར་སོང་ན་ཁྱེད་རང་གཉིས་ཀྱི་རེད་ཟེར། ང་ཚོ་གྲོས་བསྡུར་ཞུས་ཀྱི་ཡ། ཆོས་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་ཐམས་ཅད་རིན་པོ་ཆེ། འདྲེན་པ་བླ་མེད་ཀུན་འདུས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་འདེབས། ཆོས་ཀྱི་སྒོ་དུ་ཆེ་ཆེ། ཆེ་དུ་ཆེ། ཡ་ད་ང་ཚོ་སྤུ་གུ་ཚོ་ང་ཚོ་སྐྱིད་སྡུག་འཁྲུལ་བ་རེད། ད་ང་ཚོ་མཛད་སྒོ་དེ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་སྐུ་འདྲ་ཅིག་ཕུལ་བར་འགྲོ། ལགས་སོ་ལགས་སོ་ལགས་སོ། སྨོན་ལམ་ཡག་པོ་རྒྱག་ཁྱེད་རང་ཚོ། ལགས་སོ་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤོ་སྤོ་དགོང་དག་སྤུ་གུ་ཁྱེད་རང་སྤུ་གུ་ཚོ་སྐུ་ཕྱག་ཕུལ་ཏེ་སྤོ་སྤོ་པུས་མོ་འདི། ལགས་སོ་ལགས་སོ། པུས་མོ་ཆག་སོང་མི་འདུག་པུས་མོ་འདི། སྐུ་ཕྱག་ཕུལ་ན་ཨ། སྨོན་ལམ་ཡག་པོ་རྒྱོབ་སྨོན་ལམ། ལགས་སོ་པ་ན་ལགས་སོ། ཨ་ནི་སྤུ་གུ་ཚོ་ཚང་མ་ཨ་ནི་སྐུ་མདུན་རིན་པོ་ཆེ་གསོལ་བ་སྨོན་ལམ་ཡག་པོ་རྒྱག་ཨ་ནི་ད་ང་ཚོ་སྐྱིད་པོ་ཡོང་ཡ་ད་ཚང་མ་སྐུ་མདུན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་ཁོང་བཀའ་དྲིན་རེད། དེ་རིང་ཡིན་ན་སྨོན་ལམ་ཡག་པོ་རྒྱག་དགོས་རེད། ང་ཚོ་བོད་མི་མང་ཞབས་ཕྱི་ཞུ་དགོས་རེད། ད་སྤུ་གུ་ཚོ་དཔེ་ཡག་པོ་བྱེད་དགོས་རེད། ད་སྨོན་ལམ་ཡག་པོ། སྤོ་ལགས་རྨོ་ལགས་སྐུ་ཚེ་རིང་པོ་བཞུགས་པའི་རྟེན་འབྲེལ་ཡིན། སྤུ་གུ་གསུམ་གྱི། སྤུ་གུ་གསུམ་གྱི། འགྲིག་ག་འགྲིག་ག་སྤྱང་པོ་ཡོད་རེད་ཁོ། ཀི་ལི་ཀི་ལི་ཀི་ལི། སྨོན་ལམ་ཡག་པོ་རྒྱག་རོགས་གནང་། ཨ་ཅག་ཅག་ད་སྤུ་གུ་འདི་འདྲའི་ཚར་རེད་རེད་བ། དྲིན་ལན་ཆེ། ཡ་ད་སྤུ་གུ་ཚོ་རྟེན་འབྲེལ་ཡག་པོ་བྱུང་སོང་། རྟེན་འབྲེལ་དེ་ཁྱེད་རང་ཚོ་ཡག་པོ་བྱུང་སོང་། གཞུག་མ་འདི་འདྲས་བྱས་པ་རེད་ལོ། ཡ་རབས་བྱས་རྟེན་འབྲེལ་འདི་ཡག་པོ་བྱུང་། ད་དེ་རིང་ང་ཚོ་དེ་སྒོ་གྲོལ་ལ་རེད། ཞོགས་ཀས་འདི་དེ་ང་ཚོ་གནས་གཟིགས་ཅིག་ལ་འགྲོ་གིན་ད་ང་ཚོ། རེད། སྤོ་ལགས་དང་པཱ་ལགས་ཕེབས་ནས་ང་ཚོ་ཉིན་མོ་ཞལ་ལག་གྲ་སྒྲིག་བྱུང་། ཡ། ཨོའི། ཀུ་ཏོ། ཡ། ཡ་དེ། ཁྱེད་ཚོ་ག་རེ་བྱེད་ཀྱི་ཡོད། ང་ཚོ་དེ་ཉིན་མོ་ཞལ་ལག་བྱེད། དེ་འགྲིག་ག་འགྲིག་ང་ཚོ་ད་བརྙན་ཐུང་ཅིག་སླེབས་ཏེ་ད། ཡ་དུ་ཤོད་ད་སྤུ་གུ་བརྙན་ཐུང་ཅིག་ཡ་ང་ཚོས་ཁྱེད་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བྱིན་རླབས་གསུང་འདོད་ཁྱེད་ད། ཚེ་རིང་ལ་ནད་ཀུན་སློབ་སྦྱོང་ད་ཡག་པོ་ཡོད། སློབ་སྦྱོང་ཡག་པོ་ཞིག་ཡོད། བུ་བསྟན་འཛིན་ག་པ། འདི་ཅང་ས་པ་བུ་འདི་ཅང་ས་ཡག་རེད་འདི། ཡག་པ་པ། ད་ཁ་ལག་ཚ་ཟ། ཅང་ཅང་། ལ། ད་ད་ཚང་མ་འགྲོ། སངས་རྒྱས་ཐམས་ཅད་འདུས་པའི་མགོན། ཐུགས་རྗེ་ཆེན་པོའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་ལས། བླ་མ་རྣམས་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་པོ་རྣམས་ལ། དཀོན་མཆོག་གསུམ་ལ་རྒྱུན་དུ་ཞུགས་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་ཐོབ་པར་ཤོག། ཁ་ལག་ཡག་པོ་ཞིག་བཟོས་འདུག་སྤུ་གུ་དང་འཇོན་པོ་ཡོད་ངོས་ནས་ཁ་ལག་ལ།